བཀྲ་ཤིས་བདེ་ལེགས། ཨ་ནི་མདང་དགོང་ངེད་ཀྱི་ཅིག་ས་ཆ་ཅིག་ང་ཚོ་གི་ཉེ་རེད་ལ་ས། འོ་འདི་དེ་རིང་སྟོན་ཤོག་ར། ཧ་ཅི་ལ་ན་ངེད་ཀྱི་ད་རྐང་པ་ཁྲིད་བསྡད་པ་ཞིག་ར། ད་ཆུ་ཚོད་སྐར་མ་20་འགྲོ་ལམ་ཁ། སྐར་མ་20་གི་ལམ་ཁ་ར། ཨ་ནི་ཡང་འདི་ཉེ་བོ་ད་ཨ་ནི་སྟོན་ཤོག་འོ་བསམས། ཨ་ནི་མཉམ་དུ་ཕེབས་རོགས་གནང་། གཟིགས་རོགས་གནང་། ངའི་པློཊ་ག་འདྲ་རོ་ཞིག་འདུག་ར། གཟིགས་ད་ཕེབས་རོགས་གནང་། ཅི། ཨ་ནི་འདི་མེག་ལ། བའི་མེག་བའི་མེག་ཆུ་མ་མ། བའི་མེག་ཆུ་མ་མ། अच्छा चलता दुआओं में याद रखना। ང་ཚོ་གི་ཁང་པ་ནས་མར་ཐོན་པ་དང་ནི་ལམ་ཁ་ལ་བའི་པཱས་བྱོས་ཨ་ཁོང་ཚོ། ང་ཚོ་མ་མ་གི་ཞིག་ལ་བའི་པཱས་བྱོས་ཨ། འོ་འདི་ནས་ཡར་འགྲོ་གི་རེད། ད་འདི་མོ་ཊ་སླེབས་འདུག་འདི་ནས་ཡར་འགྲོ་ས་བྱ། ཨ་ནི་གལ་སྲིད་བདེ་བ་ཞུ་ངེས་ཡོད་ན་མི་འདི། ཨ་ནི་ཁ་ནས་ར་ལམ་ཁ་བྱོས་ཨ་ང་ཚོ། འདི་ནས་ཡར་འགྲོ་དུས་ཙམ་པ་ནི་ཁ་ནས་ར་ལམ་ཁ་བྱོས་ཨ། འོ་འདི་ལ་འགྲོ་གི་རེད། བསྟན་འཛིན་བདེ་སྐྱིད་ལགས་ནམ་རྒྱུན་དེ་ནི་ད་ག་བ་ནས་གཅིག་འགྲོ་དུས་ཙམ་པ་ནི་མོ་རང་གཅིག་དགོས་རེད། ཊོ་ནིག་ཨེ་ནར་ཇི། ཨ་ནི་འདི་ང་ཚོ་ཌིས་པེན་སི་རི་བྱོས་ཨ། འོ་འདི་ལམ་ཁ་ནས་ཡར་འགྲོ་རེད། ལམ་ཁ་གང་ཚ་འགྲོ་སྟོན་ཐུབ་ས་མ་རེད་ཁ་ཅིག་ལ་བས། ཨ་ནི་ཡང་རིང་པོ་དཔེ་ཆགས་ད་ཡང་། ཡག་གི་ལས་དུས་ཙམ་པ་ནས་གཅིག་སྟོན་འགྲོ་བྱེད་ན་ལ་ཡ་འགྲོ་བྱེད་ན་མི་འདི། ཨ་ནི་ཡང་མང་པོ་བཀའ་འགྲོ་བྱེད་འོ་ཤེས་ད། མདང་དགོང་ཨེ་འདྲ་རོ་ཞིག་རེད་ད། སྐད་ཆ་མང་ཆེ་བཀའ་འགྲོ་བྱེད། ཨ་ནི་ཡར་ལེན་ན་ཨ་ནི་སྟོན་གོ་ལང་ཆ་ཆ་ལ་སྟོན་སྟོན། ནི་གཅིག་སྟོན་ཞིག་དྲན་པ་བྱེད་ཤི་ར། དེ་བདེ་བ་ཞིག་ལ། ང་ཚོ་ཀང་རི་ཝེ་ལི་ཆུང་ཆུང་བ་བྱོས་ཡ། སྤུ་གུ་ཆུང་ཆུང་གི་ཀང་རི་ཝེ་ལི་སློབ་གྲྭ་བྱོས་ར། འོ་འདི་ནི་ཡར་འགྲོ་གི་རེད། ནི་ཡི་གང་གི་ཡུལ་ལྗོངས་ཨེ་འདྲ་རུ་ཞིག་འདུག་ཨ་ནི། ཨ་ནི་དེ་པཱ་ལགས་ཤིག་དང་ཨ་མ་ལགས་ཅིག་ཐད་ཞུ་ད། པཱ་ལགས་ཀྱི་ཕྱག་ལ་ཁ་རྒྱུག་ཁྱུད་ད་ཡང་། ཨ་ནི་ཞུ་མ་མ་འོངས་པ་ང་དང་ངའི་ཧས་བེན་ནས་ཨེ་འདྲ་ཞིག་འགྲོ་ཡིན་ལ། ཨ་ནི་གང་ཞིག་ཁ་རྒྱུག་དེ་ངའི་ལག་པ་ལ་ཡོད་འགྲོ་ཡིན་སར་ཁ་ཅིག་ན་ན་ང་ར། ད་དེ་ལ་སྐུ་ཊི་ཅིག་བླངས་ཤག་ད། དེ་སྐུ་ཊི་ཅིག་བླངས་ཤག་ད། འོ་འདི་ནི་ཡར་རྡོ་སྐྱ་རུ་ཟི་ཟ་ས་བྱོས་ར། འོ་འདི་ནི་ཡར་འཛེག་འོ་རེད་ང་ཚོ་ཡི། ད་ཞིང་ཁ་རུ་བྱོས་ར་ཉེ་གི་ང་འདི། ཨ་འདི་ནི་ཡར་ཡར་སླེབས་ནི། འདི་གི་ས་རོ་ཌི་དང་ཇོ་ཡིན་བྱས་ནི་ལམ་ཁ་བྱོས་ར་ཡའི་སྒང་དེ་ལ། ད་ཡར་མ་འགྲོ་བྱོས་ར་ཨ་འདི་ང་ཚོ་ཤོར་ཀཊ་འདི་ནི་འགྲོ་ཤོག་ར། འདི་ནི་ལས་སླ་བར། ཕར་ཕྱོགས་ནས་ཡོད་ན་ཕར་ཕྱོགས་ནས་འདི་ཡོད་རེད། རོ་ཌི་དང་མཉམ་དུ་ཡོད་ར། ཨ་ནི་གལ་སྲིད་མོ་ཊ་རུ་ཞོན་ཡིན་ན་ཨ་ནི་ཕར་ནས་རེད་ཕྱིན་ནས་ཡོང་དགོས་རེད། ད་འདི་ནས་འགྲོ་འདི་ནས་འདི་ནས་འགྲོ་ར། ཨ་ནི་ང་ཚོ་གི་ཞིང་ཁ་ཉོས་ས་འོ་འདི་གི་སྦྱིན་བདག་གི་ཁང་པ་འདིར། འདི་ཙམ་ཉོས་ང་ཚོ་འདི་ནང་འདིའི་ནང་ནས་ཙམ་ཉོས་ར། ང་ཚོ་འདི་ནས་ཡར་འཛེག་འོ་རེད། ང་ཚོ་གི་ད་མ་འོངས་པ་གི་གྲོང་པ་ཁྱིམ་ཚང་ཨེ་འདྲ་རུ་ཆེ། ད་འདི་སྦྱིན་བདག་གི་ཁང་པ་བྱེད་ར། ཨ་ནི་ཨེ་འདྲ་གྲོང་པ་ཁྱིམ་ཚང་། ཨ་ནི་འདི་འདྲ་གྲོང་པ་ཞིག་ད། འདི་ང་ཚོ་གྲོང་པ་ཁྱིམ་མཚེས་རུ་ཆགས་པ་རེད། ལམ་ཁ་ཨེ་འདྲ་འདི་ལམ་ཁ་ཨེ་འདྲ་རུ་ཞིག་ད། ད་ཁོང་ཚོ་རྒྱ་གར་གཞུང་གིས་འདི་བྱེད་ཚར་རེད་ཟེར། ད་འདི་རོ་ཌི་འདི་འདྲ་བརྟན་པོ་བཟོས་ཤིག་འདུག་ད་འདི་ལ་མོ་ཊ་འགྲོ་ཡས་ལ་ཨ་ནི་ ལོ་གཅིག་ནང་འདི་ཚང་མ་ཁ་ལོ་ཡག་པོ་བཟོ་གི་རེད་འགྲོ་ཞིག་ལབ་ཟེར། ང་ཚོ་གི་ད་རྒྱ་གར་གཞུང་གི་དེ་ང་ཚོ་ཡིག་ཆ་རེ་བཟོས་ཚར་ཡིན་ཟེར་ར། ཨ་ནི་འདི་དགོས་པ་རེད། ཨ་འདྲ་རོ་ཞིག་འདུག་ར། ཨ་འདི་ད་འདྲ་རོ་ཞིག་འདུག་དེ། དེ་ལ་ཚེར་མ་བྱས། དེ་ལ་ཚེར་མ་དང་། ཨ་ནི་ས་ཆ་འདིར་ད། ད་འདི་ཚང་མ་རྒྱ་གར་གཞུང་གི་འདི་བྱས་ཚར་རེད་ཟེར་ད། རོཌ་བཟོས་རེད་ཟེར་འདི་ལ་མི་འདི། ཁ་ཅིག་ན་མ་ཡི་བ་འདི་ལ་ཁང་པ་མང་པོ་དང་། ཁང་པ་ཆེན་པོ་ཆེན་པོ་རེད། ཨ་ནི། ཨ་ནི་འདི་ནི་ཡ། འཛུལ་རོ་ཤི་ན། ཨ་ནི་འདི་དེ་ང་ཚོ་གི་ཞིང་ཁ་རེད། ང་ཚོ་ཉོས་རྒྱུ་ཞིག་ད། འོ་འདི་རེད། ཨ་ནི་འདི། འདི་ཞིག་ད། འདི་ནས་ད་འདི་ཚེར་མ་རུ་ཞིག་ད་ཡང་ད་འདི། ཚེར་མ་ནས་འདི་ཚེར་མ་ཞིག་ད་ཚེར་མ་ནས་གང་ཡ་གང་ཚ། ང་ཚོ་ཞིང་ཁ་རེད། ང་ཚོ་ཉོས་ཤོར་བའི་ཞིང་ཁ་རེད། འདི་ད། ཕ་ཆུ་ཤོར་ཞིག་ད་ཡང་འདི། ཕ་ཆུ་ཤོར་ཞིག་ད། འོ་འདི་མ་རེད། འོ་འདི་མ་རེད་ར། ང་ཚོའི་འདི་རྡོ་ཞིག་ད། རྡོ་འདི་གི་ཁབ་ཏུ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 ་མ། པད་མ་བ་ཞིག་ད། མ་གི་རྩྭ་མང་པོ་ཞིག་སྡོང་པོ་ལ་སྐྱོན་བཞག་ད། འོ་འདི་དེ་མ་ག་སི་བར་དུ་ཚང་མ་ང་ཚོ་གི་ཅིག་ཞིང་ཁ་རེད། ང་ཚོ་གི་དེ་ལ་ལྕགས་རྒྱག་ཡོད་རེད། ང་ཚོ་རྟ་རོ་ཆེན་ལྕགས་རྒྱག་ཡོད་རེད། དེ་དུས་ང་ཚོ་དེ་འདི་ལྕགས་རྒྱག་ད། འདི་ལྕགས་རྒྱག་ད་ཡང་། འདི་ཚང་མ་ལྕགས་རྒྱག་ས་ཁ་དེ་རེད། གཅིག་ལྕགས་དེ་རྒྱག་ད། ཨ་ནི་གཅིག་ལྕགས་མ་གི་རྒྱག་ད། ཨ་ནི་མ་སྟེར་གཞན་ཡང་གྱོད་ཅིག་ལྕགས་ཡོད་ར། ཨ་མོ་འབྲུག་ད། ངའི་བུ་མོ་བསྟན་འཛིན་བདེ་སྐྱིད་ལ་འབྲུག་ད། འོ་འདི་ཕ་ཆུ་ཤོར་དེ་མ་རེད་ད། འདི་ལྕགས་ཀྱི་ཁབ་ཏུ་ཁབ་ཏུ་ཁབ་ཏུ་རེད། འདི་ཚང་མར་ཞིང་ཁ་དེ། ས་ཆ་ཁ་ཁུ་སིམ་སིམ་ད་ཡང་ད། པི་སི་ཕུལ་རུ་ཞིག་ད་ཡང་། ཁ་ཅིག་ད་དེ་ལ་མོ་ཊ་གི་འདི་ཁེ་གུ་བྱོས་མར་དེ་ལ། ཨ་ནི་ཕ་ཆོ་ལས་ཁང་པ་ཆེ་ར། ཨ་ནི་འདི་ཆོ་ཆོ་ལས་ཁང་པ་ཆེ། ཨ་ནི་དཀྱིལ་མ་ལ། དཀྱིལ་མ་ལ་ས་ཆ་ཅིག་སྟོང་པ་ཤོར་ར། འོ་འདི་རེད་ང་ཚོ་ཆེ། འདི་ལྕགས་རྒྱག་ད། ལྕགས་རྒྱག་ནས་ཁ་ཐུག་ཁ་ཐུག་ཨ་ནི་མ་གི་ལྕགས་ཆེ། ཨ་ནི་མ་གི་ཤིང་རྡོ་ཞིག་ད། ཤིང་རྡོ་ནས་མར་མར་མར་འགྲོ་ཆེ་ར་ནི་མ་གི་ཨོ་སི་ཨོ་སི་ཡོད། མར་མ་གི་ཞིག་ད། འདི་གང་ལའིན་གང་ཚ་ལྕགས་ཀྱི་འདི་ལང་གང་ཚ་འདི་ཤིང་རྡོ་འདི་བྱས་འདི་ཡ་ཁ་ཐུག་ལྕགས་ཀྱི་ཁ་ཐུག་ཁ་ཐུག་རེད་ད་ཡང་། འདི་ཆོ་ཆོ་འདི་ཚང་མ། འདི་ཆོ་ཚང་མ་ད་འདི་ཤིང་རྡོ་འདི་གཏུབ་གོ་ཁྱི་ར་ཡང་། གཏུབ་གི་ཁྱི་རེད། ཨ་ནི་ང་ཚོ་གི་ཁང་པ་ཞིག་རྒྱག་ཡ་བྱོས་ར། འོ་འདི་འདི་ཤིང་རྡོ་ཞིག་ད། འོ་འདི་གི་བ་དེ་ལ་རྒྱག་ཡིན་ར་ཁང་པ། ཨ་ནི་འདི་ཨེ་རི་ཡ་ཚང་མ་ང་ཚོ་འདི་ད་ག་རེ། ཁ་ལོག་ཏུ་དེ་བ་རན་ཌ་ལ་ཅོ། འོ་འདི་འགྲོ་ཅི་བྱ་ཡིན་ར། འདི་རྡོ་འདི་ཤ་བོན་ཌི་རུ་ཤ་ད། འོ་འདི་ཚང་མ་ང་ཚོ་འདི་བྱས་ཡིན། ད་ག་སྟ། དཀྱིལ་མ་རེ་ལ་འདི་ལོན་འགྲོ་འདི་ཅིག་བཟོས་ནས་མེ་ཏོག་བཏབ་ས་ད་འདི་རོ་ཅིག་བཟོས་འདི། སྟོང་པ་རོ་ཅིག་བཟོས་ཡིན་ར། འདི་རུ་བྱས། མེ་བ་མོ་འགྲོ་ས་ཁ་དེ། མ་ཏོ་ཕ་ཆུ་ཆོལ་དུ་ཡ་ཕ་ཆོལ་དུ། མའི་བ་པོ་དེར་ཡོད་ད། འདི་བ་འདི་བ་དེ་ལ་ནི་ག་རེ་ང་ཚོ་ཨའི་ཊི་གི་ཡོད། ཨའི་ཊི་ལ་ནི་ད་ཁ་ལོར། ད་སྡེ་བ་ལ་བཞུགས་མཁན་ཡིན་ན་ཁྱོད་ཚོ་ཧ་གོ་ར། ཨའི་ཊི་གི་དེ་ཟམ་པ་ཞིག་ད། འོ་འདི་ད་སྦྱར་གོ་ད་འདི། ང་ཚོ་འདི་གང་ཚ་མའི་བ་གང་ཚ་རེད། ཨའི་ཊི་གི་ཟམ་པ་དང་མཉམ་དུ་ཡོད་ར། འདི་ནི་བ་བ་མ་འགྲོ་ན་ནི་ཤོར་ཀོ་འགྲོ་ཞིག་ཨའི་ཊི་སླེབས་འགྲོ་གོ། འདི་རུ་བྱས་ད་ང་ཚོ་གི་ཁྱེད་རང་ཚོ་གཟིགས་ཡག་པོ་གཟིགས་ཡོད་ན། ཨ་ནི་ད། དེ་དངུལ་དེ་འདི་ཉོ་ཡས་ཀྱི་དངུལ་བཅོལ་ར་ཡང་། འོ་འདི་ངེད་ང་ཚོ་ངེད་ང་ནི་ཁེ་གུ། འདི་ནང་ལ་ཁེ་གུ་བཅོལ་མ་ར་ཉེ་ག་ཅི། ང་ནི་ཁེ་གུ་སྤྲད་མེད་ད་འདི་ཚང་མ། ངའི་ཧས་བེན་གྱིས་སྤྲད་བཞག་གི་རེད་ད་མོ། བསྟན་འཛིན་ལྷ་མོ་སྐད་ཀྱི་ཡོད་ད་ཉན་ལ། བསྟན་འཛིན་ལྷ་མོ་ཟེར་བསྟན་ཆོས་སྐྱིད་ལ་སྐད་ཀྱི་ཡོད་ད་ཡང་འདི་ལྟ་ད་མོ་ཨེ་འདྲ། ཉི་མ་ཡའི་སྒང་ལ་ང་ཚོ་ཁང་པ་ཅིག་ཡོད་ར། འོ་འདི་ལ་མོ་ཨེ་འདྲ་ཤིང་ཏོག་ལ་འཛེག་ཡ་འདྲ་འདྲ་དཔེ་དགའ་བོ་རེད་མོ་འདི། འདི་དེ་ངའི་དངུལ་གྱི་ཁེ་སྐུ་སྤྲད་མ་ར། ད་ཡང་མཚམས་མཚམས་ཁ་ལ་ད་ངའི་ཧས་བེན་ལ་རོགས་པ་རོགས་བྱེད་ན་མ་ཤེས། གཞན་པ་ངེད་ཀྱི་ཨེ་འདྲ་པར་སོ་ནལ་དངུལ་འདྲ་སྤྲད་མ་རེད། ཨ་ནི་ཡིན་ནའི་ཁོ་རང་གི་དང་པོ་ཨེ་འདྲ་ལ་ས། ཨ་ནི་ངས་ལན་ད་འདི་ཁྱེད་རང་ག་ཅིག་རེད། ཁྱེད་རང་མིང་འདོན་བཞག་གོ་ལན་ད་ར་ཡིན་ངེད་ཀྱི་ཁྱེད་རང་གཅིག་པོ་མིང་འདོན་བཞག་གོ་ཁྱེད་རང་གི་ཉོས་རེད་ལབ་ནས། ཨ་ནི་ཁོ་རང་ད་ངའི་ཧས་བེན་གྱི་ལ། ང་གཅིག་པོ་ག་ཅིག་རེད་མ་ལབ། ང་གཉིས་ཆ་ག་ཅིག་རེད་ལབ་ནས་ག་ཅིག་ན་ན་ང་གཉིས་ཆ་སའིན། འདི་ནང་ལོགས་ལ་ང་གཉིས་ཆ་སའིན་རྒྱག་ཡོད་ར་ད། ཨེ་འདྲ་ཁོ་རང་ཡོད་ལབ་འོ་ར། ལབ་ན་ད། Power of attorney ལ་གཅིག་གཅིག་གང་ཞིག་ཅིག་ལེགས་ད། འོ་འདི་ད། ངའི་མིང་སྒང་བྲིས་ཡོད་ར་ཡང་། ཨ་ནི་ཁོ་རང་གིས་མ་ལབ་ང་གཅིག་པོ་རེད་མ་ལབ་ང་གཉིས་ཆ་རེད་མཉམ་དུ་རེད། འདི་ད་བཟའ་ཚང་ཡིན་ན་ང་གཉིས་ཆ་ག་ཅིག་རེད་འདི། ང་གཉིས་ཆ་གི་ད་ཁང་པ་རྒྱག་ཡ་རེད་འདི་རུ་ཞིག་ལབ་ནི་འདྲ། ཨ་གཉིས་ཆ་གི་རེད་ལབ་ནས་དང་པོ་ལབ་ལབ་ས་ར་ཡང་། ཨ་ནི་འོང་དུས་ཕྱིན་ང་ཚོ་གཉིས་ཁང་པ་ཅིག་ཉོས་ཡོད་ལབ་ས། ཁང་པ་ས་ཆ་ཞིག་ཉོས་ཡོད་ལབ་ས། འོང་དུས་ཕྱིན་ལབ་ཡིན། ཨ་ནི་ཁྱེད་རང་ཚོ། ཡི་གང་ནས་ཡག་པོ་ཞིག་སྟོན་ར། པ་ལོཊ་དེ་ཨེ་འདྲ་རོ་ཞིག་ད་འདི་ཚེར་མ་ཞིག་ད། ཚེར་མ་འདི་བ་དེ་ཨེ་འདྲ་རོ་ཞིག་རེད་ད། དེ་གང་ཚ་རོ་ཞིག་ར། ད་མོ་ཡར་ལངས་དོ། འོ་འདི་ལ་ང་ཚོ་བ་རན་ཌ་རུ་བཟོས་ཡིན། འདི་གང་ཚ་ང་ཚོ་བ་རན་ཌ་རུ་བཟོས་ཡིན་ར། ཨ་ནི། ཁོ་རང་མོ། ཞུ་ལ་ཁོ་རང་མོ་ཊ་སླེབས་དུས་ཙམ་ནས་པར་ཀ་བྱེད་ས་རུ་ཅིག་རག་གི་ར་དེ་བ་ཞིག་ལ། འོན་ཆེ་ཨ་ནི། ག་རེ་ཞིག་འགྲོ་དུས་ཕ་ཆོས་ཤོད་ལ་ཞིག་འགྲོ། ཨེ་འགྲོ་ཅིག་བཟོས་ཡིན་ར། ད་ས་ཆ་ད་འོ་ཆེན་པོ་དང་ཡང་། ཁ་ནས། རྒྱབ་ལ་ནི་ཁང་པ་རྒྱབ་ཚར་ན་ནི་ཚེ་རུ་བཏབ་བྱས་ནས་འགྲིག་ད། ཁང་པ་ནི་ས་ཆ་ཆེན་པོ་དཔེ་ད་ཡང་། ཨ་ནི་འདི་ལས་ལྷག་ད་ང་ཚོ་ཡང་ཡོད་སྒང་ལ་ནི་ཁང་པ་རྙིང་པ་བྱོ། འོ་འདི་ལས་རེད། ས་ཆ་འོ་ཆེན་པོ་ར། ད་འདི་རུ་ཞིག་རེད་ང་ཚོའི་པ་ལོཊ་དེ། ཁྱེད་རང་ཚོ་ག་འདྲ་འདུག་གསུང་རོགས་གནང་། ཀོ་མེན་ཊི་ནང་བྲིས་རོགས་གནང་། ཨ་ནི་ས་ཆ་སྐྱིད་མདོག་ཁ་པོ་འདུག་མི་འདུག་ར། ང་རང་ད་ཡང་ད་བར་དུ་ད་རོ་ཌི་ལ་བསྡད་བསྡད་ར་ཡང་། ཨ་ནི་ཏིས་པིས་ཕུལ་རོ་ས་ཆ་མཐོང་སོང་ར། ནི་རོ་ཞིག་རེད་ད། ཉ་རིང་དྲགས་ན་ཡང་། ཀཊ་མང་པོ་བྱེད་པ་ཁྱིག་ད། ཨ་ནི་དེ་རིང་ད་ག་རང་ཙམ་བཞག་ཡིན། ང་ཚོ་ག་བ་འཛེགས་ཡོད་དེ། རྡོ་སྒང་འཛེགས་ཡོད། དེ་རྡོ་ཆེན་པོ་ཅིག་རང་དེ་སྒང་འཛེགས་ཡོད་ར། ཀྱེ་ཡི། ཀྱེ་ད། དེ། ད་ང་ཚོ་འདི། ད་ང་ཚོ་གི་པ་ལོཊ་སྟོན་ཚར་ཡིན། ཨ་ནི། ये हँसी वादियाँ, ये खुला आसमां, आ गए हम कहाँ। ऐ मेरे साजन, साजना साथिया। འདི་ནི་ང་ཤེས་ཀྱི་མེད། ང་ག་བ་ལ་སླེབས་ཡོད། ལགས་སོ། ད་ད་རང་ཡིན་བརྙན་ཐུང་འདི། ཨ་ནི་གལ་སྲིད། Like, share, comment, subscribe, ཚེ་རིང་ན་ཡ་ན་ར་ན། ཐུགས་རྗེ་གནང་། ཞུ་དོན་བྱ་དགོས། བྱ་དགོས་ར་བྱ་དགོས། བའི། ཏ་ར། ཨལ་བི་དཱ། སང་ཉིན་གནངས་ཉིན་ཅིག་ཡང་གི་བྱེད་ཡོང་། འདི་བྱེད་ངེས་ག།